པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལས་རིམ་གསན་མཁན་རྣམ་པ། ཕྱི་ལོ་2010ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་མང་གཙོ་དོན་གཉེར་བ་རྩོམ་པ་པོ་སྙན་གྲགས་ཅན་སྐུ་ཞབས་ལིའུ་ཞའོ་པོ་ལ་ཕུལ་བའི་མཛད་སྒོ་དེ་རིང་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་རུ་གནང་ཡོད། རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་དང་ཁོང་གི་སྐུ་ཟླ་མཛད་སྒོ་དེར་ཞུགས་བཅུག་མེད་ཀྱང་། འཛམ་གླིང་གི་གལ་ཆེའི་རྒྱལ་ཁབ་མང་ཆེ་བའི་སྐུ་ཚབ་ཚོས་མཛད་སྒོ་དེར་ཆེད་ཞུགས་གནང་ཡོད། དེའི་སྐོར་ཞིབ་ཕྲ་ཀུན་གླེང་གི་བགྲོ་གླེང་ནང་ངོ་སྤྲོད་ཞུ་རྒྱུ་དང་། ད་ལྟ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཨ་རིའི་དམག་དཔུང་གི་སྤྱི་ཁྱབ་བཀོད་འདོམས་པ་དམག་སྤྱི་མའིག་མོ་ལན་གྱིས་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་འཚམས་གཟིགས་ལ་ཕེབས་ཏེ། རྒྱལ་ཁབ་དེ་གཉིས་ཀྱི་འགོ་ཁྲིད་དང་མཉམ་དུ་ཀོ་རི་ཡའི་ཁུལ་དུ་ཞི་བདེ་སྲུང་སྐྱོབ་བྱེད་ཆེད་ཀྱི་གྲོས་མོལ་གནང་འདུག་ཨ་རིའི་དམག་དཔུང་གི་འགོ་ཁྲིད་མཐོ་ཤོས་དེས་རྒྱ་ནག་གཞུང་གིས་ངེས་པར་དུ་བྱང་ཀོ་རི་ཡར་གནོན་ཤུགས་ཆེ་ཙམ་སྤྲོད་དགོས་པའི་འབོད་སྐུལ་ཡང་གནང་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉེ་དུས་དམར་ཤོག་གིས་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་གླིང་ཕྲན་ཞིག་ལ་གཏོར་རྒོལ་བྱས་པའི་གནས་ཚུལ་དེ་བྱུང་བའི་རྗེས། ས་ཁུལ་དེར་དམག་འཁྲུག་ཆེན་པོ་ཞིག་ཡོང་རྒྱུའི་ཉེན་ཁ་ཇེ་ཆེར་ཕྱིན་ཡོད་པས། འདས་པའི་ཉིན་ཤས་རིང་ཨ་མི་རི་ཀའི་དམག་གི་སྤྱི་ཁྱབ་བཀོད་འདོམས་པ་དམག་སྤྱི་མའིག་མི་ལོན་མཆོག་ལྷོ་ཀོ་རི་ཡ་ལ་འཚམས་འདྲི་གནང་ཡོད་འདུག་ཨ་མི་རི་ཀའི་དམག་དཔུང་གི་སྤྱི་ཁྱབ་བཀོད་འདོམས་པ་དེས་ལྷོ་ཀོ་རི་ཡའི་རྒྱལ་ས་སོའུ་ནང་ལྷོ་ཀོ་རི་ཡའི་དམག་དཔུང་གི་ཆེས་མཐོའི་དབུ་ཁྲིད་དང་མཇལ་འཛོམས་གནང་རྗེས། བྱང་ཀོ་རི་ཡའི་བྱ་སྤྱོད་ལ་རྒོལ་གཏམ་དྲག་པོ་བཏང་གནང་བ་མ་ཟད། ཨ་མི་རི་ཀས་ལྷོ་ཀོ་རི་ཡའི་བདེ་འཇགས་ལ་སྲུང་སྐྱོབ་བྱེད་རྒྱུ་ཡིན་པ་བསྐྱར་བརྗོད་གནང་འདུག་ཡང་དམག་སྤྱི་མེག་མོ་ལིན་མཆོག་རེས་གཟའ་ཕུར་བུའི་ཉིན་ཉི་ཧོང་ལ་ཕེབས་ཏེ། ཉི་ཧོང་གི་དམག་མིའི་ཆེས་མཐོའི་བཀོད་འདོམས་པ་དང་མཇལ་འཕྲད་གནང་འདུག་པ་མ་ཟད། མཇལ་འཕྲད་རྗེས་གསར་འགོད་ཚོགས་འདུ་ཞིག་གི་ཐོག་གསུངས་པར། There's no country in the world that has more influence in Pyongyang than China. དེང་སྐབས་འཛམ་གླིང་ནང་བྱང་ཀོ་རི་ཡ་ལ་ཤུགས་རྐྱེན་སྤྲོད་ཐུབ་མཁན་རྒྱ་ནག་ལྟ་བུའི་རྒྱལ་ཁབ་གཅིག་ཀྱང་ཡོད་མ་རེད། དེར་བརྟེན་རྒྱ་ནག་དེ་དེང་སྐབས་འཛམ་གླིང་ཐོག་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་འགྲོ་གི་ཡོད་པའི་ངོས་ནས། རང་གི་འགན་འཁྱེར་ནས་བྱང་ཀོ་རི་ཡ་ལ་ཚོད་འཛིན་ངེས་པར་དུ་བྱེད་དགོས་ཀྱི་རེད་ཅེས་གསུངས་འདུག Have to be done very carefully to make sure that, in fact, we don't escalate. ཡང་དམག་སྤྱི་མེག་མེ་ལོན་མཆོག་གིས་བྱང་ཀོ་རི་ཡའི་དྲག་སྤྱོད་དེ་ཚོའི་རིགས་ལ་རྒོལ་ལན་དྲག་པོ་ཞིག་སློག་དགོས་པའི་དུས་མཚུངས། ས་ཁུལ་དེར་དམག་འཁྲུག་མི་ཡོང་བ་བྱེད་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཡིན་པའི་ནན་བརྗོད་གནང་འདུག་དེའི་བར་ན་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཞིག་བྱང་ཀོ་རི་ཡ་ལ་ཕྱིན་ཏེ། བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཀིམ་ཇོང་ཨི་དང་ཐུག་འཕྲད་ཀྱིས། ཀོ་རི་ཡའི་ཕྱེད་གླིང་གི་བདེ་འཇགས་སྐོར་ལ་གྲོས་མོལ་བྱས་ཡོད་པའི་སྐོར་བྱང་ཀོ་རི་ཡའི་དམར་ཤོག་གི་བརྙན་འཕྲིན་ཐོག་བཏོན་འདུག་བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་ཀུ་མར་དུ་མལ་ལྷན་གཉིས་མཇལ་འཕྲད་ཞིག་གནང་འདུག་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རར་བོད་མི་མང་སྤྱི་འཐུས་སྐབས་14པའི་ལྷན་ཚོགས་ཀྱི་ཇི་ལྟར་གདན་ཞུས་ལྟར། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་ཀུ་མར་དུ་མལ་དང་། མངའ་སྡེའི་གྲོས་ཚོགས་འཐུས་མི་ལ་སོགས་པའི་གནད་ཡོད་མི་སྣ་རྣམས་སྔ་དྲོའི་ཞོགས་ཟས་ཀྱི་གསོལ་སྟོན་ཞིག་ལ་ཆིབས་བསྒྱུར་གནང་འདུག་བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་གསོལ་སྟོན་དེར་ཆིབས་བསྒྱུར་གནང་ཡོད། གསོལ་སྟོན་དེ་རྒྱ་གར་རྒྱལ་ཁབ་དང་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་གྱི་གཞུང་དང་མི་མང་ལ་བོད་མིའི་བཀའ་དྲིན་སྙིང་བཅངས་དང་ཐུགས་རྗེ་བསམ་ཤེས་མཚོན་ཆེད་ལ། བོད་མི་མང་གིས་ཐད་བསྐོས་ཞུས་པའི་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་ཡིན་འདུག་བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྲོ་སྟོན་དེར་ཆིབས་བསྒྱུར་གནང་རྒྱུ་ཡིན་པ་གསན་པ་དང་ལྷག་པར་དུ་དགའ་ཚོར་ཆེན་པོས་ཞལ་མཇལ་གསུང་ཐོས་ཡོང་བར་བཅར་བ། སྐབས་དེར་གསུང་བཤད་ནང་གསུང་མཁན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་ཀུ་མར་དུ་མལ་དང་། བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསོལ་སྟོན་དེར་མཇལ་འཕྲད་གནང་ཡོད། སྤྲོ་སྟོན་དེར་ཧི་མ་ཅལ་གྲོས་ཚོགས་ཀྱི་ཚོགས་གཙོ་ཏུལ་སི་རམ་དང་ཁ་གཏད་ཚོགས་པའི་ཚོགས་གཙོ་བི་དི་ཡ་སི་ཀྲོ་ཀར་ལ་སོགས་པའི་གནད་ཡོད་མི་སྣ་དུ་མ་ཕེབས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་སྒང་ཏོག་དང་ཀ་སྦུག་ས་ལུ་ག་ར་སོགས་སུ་ཆོས་འབྲེལ་མཛད་འཆར་བསྐྱངས་ཕྱིར་ཆིབས་བསྒྱུར་བསྐྱངས་གནང་འདུག་བོད་ནས་རྒྱ་གར་བརྒྱུད་རྒྱུག་པའི་གཙང་པོའི་ཐོག་རྒྱ་ནག་གིས་ཆུ་རགས་དང་ཆུ་མཛོད་རྒྱག་རྒྱུ་དང་ཆུ་རྐ་རྒྱོབ་པ་སོགས་ཀྱིས་རྒྱ་གར་ནང་བློ་འཚབ་སློང་བའི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གིས་བོད་ནས་རྒྱ་གར་གྱི་བྱང་ཤར་ས་ཁུལ་ནང་རྒྱུག་པའི་ཡར་ཀླུང་གཙང་པོའི་ཐོག་ཆུ་རགས་དང་ཆུ་མཛོད། ཡུར་བུ་སོགས་གསར་རྒྱག་གི་ལས་གཞི་ཆེན་པོ་ཞིག་ལག་བསྟར་བྱས་ཏེ། ཧ་ཅང་དྭངས་ཤུགས་ཆེ་བའི་གཙང་པོའི་ཆུ་འགྲོར་སྟངས་འཛིན་དང་ཁ་བསྒྱུར་གཏོང་གི་ཡོད་པའི་ཐོག་རྒྱ་གར་གྱིས་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེའི་ཐོག་ཨ་སམ་གྱི་གྲོང་ཁྱེར་གོ་ཧ་ཊི་ནང་འདི་ཟླའི་ཚེས་8ཉིན་འཚོགས་པའི་གསར་འགོད་ལྷན་ཚོགས་ཤིག་གི་སར། ས་གནས་ཀྱི་སྲིད་དོན་ཚོགས་པ་ཇཱན་ཇཱ་ཀྲི་ཏི་ཡི་ཚོགས་གཙོ་ཨ་ཤོ་ཀ་ནན་ད་སིང་གལ་གྱིས། All reservoirs they are creating, they are not allowing water to come to. ཁོང་ཚོས་ཆུའི་འགྲོ་ཁུངས་མང་པོ་ཞིག་གསར་གཏོད་བྱས་པ་དང་། ས་གནས་གཞན་དུ་ཆུ་ཁ་བསྒྱུར་བཏང་བའི་ཐོག་ནས་ཡར་ཀླུང་གཙང་པོའི་ནང་ཆུ་རྒྱུག་ཏུ་བཅུག་གི་མི་འདུག་གཙང་པོ་ནི་ཆུ་ཕྲན་མང་པོ་ནས་ཆུ་རྒྱུག་སྟེ་ཟླ་སྒྲིལ་བྱུང་བའི་ཐོག་ནས་གཙང་པོ་ཆགས་ཀྱི་ཡོད་རེད། འོན་ཀྱང་ཆུ་ཕྲན་ཁག་བཀག་འགོག་དང་ཁ་བསྒྱུར་གཏོང་གི་འདུག་རྒྱ་ནག་གི་ཆུ་རགས་དང་ཆུ་ཤུགས་གློག་ཁང་སོགས་གསར་རྒྱག་གི་ལས་གཞི་མང་པོ་ཞིག་ལག་བསྟར་བྱས་དང་བྱེད་བཞིན་པ་འདི་ཡིས། འདས་པའི་མི་ལོ་གསུམ་གྱི་ནང་རྒྱུག་ཆུའི་ཐོག་འགག་རྩ་ཆེ་བའི་དཀའ་རྙོག་ཞིག་ཆགས་ནས་ཡོད་མུས་ཡིན་པ་རེད། ད་རེས་སྐུ་ཞབས་སིང་གལ་གྱིས་བརྗོད་ཡག་ལ། དེ་སྔ་ཡིན་ན་ཡར་ཀླུང་གཙང་པོ་ནས་རྒྱ་གར་ནང་ཆུ་ཤུགས་ཆེ་ཡོང་ཡག་ཞིག་ཡོད་ན་ཡང་། ད་ཆ་ཆུ་ཤུགས་བརྒྱ་ཆ་30་ཉུང་དུ་ཕྱིན་པའི་གནས་སྟངས་ཤིག་ཡོད་ཅེས་བརྗོད་འདུག་དེ་བཞིན་ཁོང་གིས་བྱང་ཤར་གྱི་མངའ་སྡེའི་བློན་ཆེན་རྣམས་ནས། I want to appeal to all the northeastern རྒྱ་གར་གྱི་སྲིད་བློན་མཆོག་ལ་གཙང་པོའི་ཆུ་འགོའི་ཐོག་དམ་དྲག་བཀག་སྡོམ་གྱི་དཀའ་རྙོག་དེའི་སྐོར་སྙན་སེང་ཞུས་ཏེ། ཁོང་ནས་གནད་དོན་དེའི་ཐོག་གཟའ་འཁོར་རྗེས་མ་རྒྱ་ནག་གི་སྲིད་བློན་དང་གོ་བསྡུར་ཡོང་བའི་སྐུལ་མ་བྱེད་དགོས་ཅེས་བརྗོད་ཡོད་པ་རེད། བོད་ཀྱི་མཐོ་སྒང་ནི་འཛམ་གླིང་ནང་ཆུའི་འབྱུང་ཁུངས་ཆེ་ཤོས་དེ་ཡིན་པར་ངོས་འཛིན་ཐོབ་ཡོད་པ་རེད། རྒྱ་གར་ནང་རྒྱུག་པའི་གཙང་པོའམ་རྟ་མཆོག་ཁ་འབབ་དང་གླང་ཆེན་ཁ་འབབ། སེང་གེ་ཁ་འབབ། དེ་བཞིན་རྒྱ་ནག་དང་པ་ཀི་སི་ཐན། བལ་ཡུལ། འབར་མ། ཝེད་ནམ། ལའོ་དང་ཐའི་ལེན་བཅས་པའི་ནང་རྒྱུག་མཁན་རྒྱུག་ཆུ་མང་ཆེ་བའི་འབྱུང་ཁུངས་ནི་བོད་ཆགས་ཡོད་པ་རེད། ས་གོ་ལའི་གནམ་གཤིས་སྲུང་སྐྱོབ་ལས་དོན་ཐོག་མེག་སི་ཀོའི་མཚོ་ཁུག་གྲོང་ཁྱེར་ཁན་ཁུན་དུ་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་2010་ལོའི་ཚོགས་འདུར་གཟའ་འཁོར་འདིའི་རིང་གོ་ལའི་ཚ་དྲོད་ཆེ་རུ་གཏོང་མཁན་གྱི་རླུང་རྫས་བཀག་སྡོམ་བྱེད་ཕྱོགས་ཐོག་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཁག་དང་རྒྱལ་ཁབ་སྐྱོ་བ་ཚོའི་བར་གྲོས་འཆམ་མ་བྱུང་བར་ཡུན་རིང་ལུས་ཡོད་འདུག་གཞུང་ཁག་གིས་ས་གོ་ལའི་གནམ་གཤིས་སྲུང་སྐྱོབ་ལས་དོན་ལ་ཞུགས་རྒྱུའི་ཕྱིར་ཕྱི་ལོ་1994་ར་དངོས་སུ་འགོ་ཚུགས་པའི་ཚོགས་ཆེན་འདིར། ཉི་ཧོང་དང་ཁེ་ན་ཌ། ཨུ་རུ་སུ་སོགས་པའི་རྒྱལ་ཁབ་སྐྱོ་བ་ཚོས་ཀྱང་ཚ་དྲོད་སྤར་མཁན་རླུང་རྫས་བཀག་སྡོམ་བྱེད་རྒྱུའི་ལས་རིམ་ནང་མ་ཞུགས་ཚེ་ཁོང་ཚོའང་ཞུགས་རྒྱུ་མིན་པ་བརྗོད་པ་དང་། ཡང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་འབྱོར་ལྡན་རྒྱལ་ཁབ་ཚོས་རླུང་རྫས་དེ་ཚོའི་བཀག་སྡོམ་མང་བ་བྱེད་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད་འདུག་ཚོགས་ཆེན་འདི་དེ་རིང་མཇུག་སྒྲིལ་གྱི་ཡོད་པ་དང་། འདི་ལོའང་ཚོགས་འདུ་འདིར་གྲོས་འཆམ་ཞིག་མ་བྱུང་ཚེ། རྒྱལ་ཁབ་194་ཚོགས་མིར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་དུས་རབས་21་པའི་ནང་གོ་ལའི་གནམ་གཤིས་ལས་དོན་སྒྲུབ་པར་ནུས་པ་ལྡན་པའི་ཚོགས་པ་ཡིན་པའི་ཐོག་གདེང་ཚོད་བརླག་ཉེན་གྱི་བློ་འཚབ་ཡོད་འདུག་འཇིག་རྟེན་གྱི་བར་སྣང་སྟོང་པའི་མཐོངས་སུ་རྗེས་མ་མི་དང་དོ་པོ་གཉིས་ཀ་སྐྱེལ་འདྲེན་བྱ་རྒྱུའི་མཁའ་འགྲུལ་ཚོང་དོན་གྱི་འཕུར་མདེལ་བཟོ་སྐྲུན་ལ་དམིགས་པའི་རླངས་འབུད་འཕུར་མདའ་ཧྥལ་ཀོན་ཨང་དགུ་པ་བར་སྣང་མཐོངས་སུ་གཏོང་འཕེན་ལེགས་པར་གྲུབ། གཟའ་འཁོར་འདིའི་རེས་གཟའ་ལྷག་པའི་སྔ་དྲོ་ཨ་རིའི་མངའ་སྡེ་ཨེཊ་ལན་ཊའི་མཚོ་སྐོར་ས་ཚིགས་ཁེབ་ཁ་ན་ཝེ་རལ་ནས་ནམ་མཁའི་ཁམས་སུ་བཏང་བའི་རྗེས། འཕུར་མདེལ་ཧྥལ་ཀོན་ཨང་དགུ་པས་འཁྱེར་བའི་མཁའ་གྲུ་ཌྲེ་གོན་ཞེས་པ་དེ་བར་སྣང་དུ་གྲུ་སྣོད་དེའི་བགྲོད་ལམ་དུ་བབས་པ་དང་། འཕུར་མདེལ་ཧྥལ་ཀོན་ཨང་དགུ་པ་དེ་རང་ཆུ་ཚོད་3་ཙམ་རྗེས་འཆར་འགོད་བྱས་པ་ལྟར་ཞི་བའི་རྒྱ་མཚོའི་ནང་བབས་ཡོད་པ་རེད། ལས་གཞི་འདི་ནི་ཨ་རིའི་གཞུང་གི་མཁའ་དབྱིངས་ལས་དོན་ཁང་གི་ཚོང་པ་སྒེར་པ་ཨེ་ལོན་མཱསྐ་དང་མཉམ་ལས་ནང་ཞུགས་པའི་ལས་གཞི་ཞིག་ཡིན། ལོ་སྟོད་དུ་ས་ཡོམ་གྱི་གནོད་འཚེ་ལས་མི་མང་འབུམ་གཉིས་ལྷག་རྐྱེན་འདས་དང་། ས་ཡ་1་ལྷག་སྡོད་ཁྱིམ་མེད་པའི་ཆག་སྒོ་འཕྲད་པའི་སྟེང་། ད་ལྟ་བཤད་རྒྱུག་གི་རིམས་ནད་ཀྱི་དཀའ་ཚེགས་ཚབས་ཆེན་ཕོག་པའི་མཚོ་གླིང་རྒྱལ་ཁབ་ཧེ་ཏི་རུ་གཟའ་འཁོར་འདིའི་ནང་ཉེ་དུས་འོས་བསྡུ་བྱས་པའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཕྱིར་གསལ་བསྒྲགས་བྱུང་བ་དང་། མི་མང་གིས་ངོ་རྒོལ་ཤུགས་ཆེ་བྱས་འདུག་གཞུང་འཛིན་ཚོགས་པ་དང་འོས་བསྡུ་ལྷན་ཁང་གིས་འོས་བསྡུའི་གྲུབ་འབྲས་དྲང་བདེན་ངང་གྲུབ་མེད་པའི་ཉེས་འཛུགས་བྱས་ཤིང་། ངོ་རྒོལ་བ་ཚོས་གཞུང་སྲིད་འཛིན་གྱི་མནའ་འབྲེལ་སྲིད་དོན་ཚོགས་པའི་ལས་ཁུངས་སོགས་མེར་སྲེག་བཏང་ཞིང་། མང་ཚོགས་ཀྱིས་དགའ་མོས་ཆེ་བའི་ཡུལ་དེའི་གྲགས་ཅན་གླུ་པ་མི་ཆེལ་མར་ཊེ་ལི་དངོས་གཞིའི་འོས་བསྡུའི་འོས་མི་ནང་མེད་པར། ཡུལ་དེའི་ད་ལྟའི་སྲིད་འཛིན་གྱིས་སློབ་སྟོན་བྱས་པའི་མི་སྣ་དང་སྲིད་འཛིན་སྔོན་མའི་ཆུང་མ་མིང་འདོན་བྱས་པར་ངོ་རྒོལ་ཤུགས་ཆེ་བྱས་པའི་སྟེང་། འོས་བསྡུའི་གྲངས་བཤེར་བསྐྱར་དུ་བྱ་དགོས་པའི་དགོས་འདུན་ལ་ཐོག་མར་ཁས་ལེན་མ་བྱས་ཀྱང་། རེས་གཟའ་ཕུར་བུའི་ཉིན་དེ་ལྟར་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་འདུག་ཧིན་རྡུ་དང་ནང་པ་སོགས་ཀྱི་གནས་ཆེན་ཡོད་ས་རྒྱ་གར་ཝཱ་ར་ཎ་སིར་རེས་གཟའ་མིག་དམར་ཉིན་ཆུ་མོ་གངྒཱའི་འགྲམ་དུ་ཧིན་རྡུའི་མཆོད་ཁང་ཞིག་གི་ཕྱི་ལོགས་ཏུ་ཧིན་རྡུའི་ཆོས་དད་པའི་ལུས་ཁྲུས་བྱེད་ས་ཞིག་ཏུ་འབར་རྫས་ཀྱི་གཏོར་རྒོལ་བྱུང་བ་དང་། གཏོར་རྒོལ་དེ་སུའི་བྱེད་ལས་ཡིན་མིན་ད་ལྟ་རྩད་གཅོད་བཞིན་ཡོད་པ་རེད། འབར་མའི་ད་ལྟའི་དྲག་པོའི་གཞུང་དེ་གྱེན་ལོག་ཏུ་ལངས་པའི་གྲངས་ཉུང་མི་རིགས་ཀྱི་སྡེ་པའི་ཡུལ་དམག་ཆེ་ཤོས་གྲས་ཤཱན་དམག་དཔུང་གིས་འབར་མའི་དྲག་པོའི་གཞུང་དེས་ཡུལ་དམག་དེ་ཚོ་དང་གྲོས་མོལ་འགོ་བརྩམས་མ་ཐུབ་ཚེ་དམག་འཐབ་ཆེ་རུ་འགྲོ་རྒྱུ་ཡིན་པ་བརྗོད་བཞིན་ཡོད་འདུག་དམག་མི་གསར་འཇུག་བྱེད་བཞིན་པའི་ཤཱན་ཡུལ་དམག་གི་དམག་སྤྱི་ཡོག་སར་གྱིས། 想话เขา འབར་མའི་གཞུང་གིས་འབར་མའི་གྲངས་ཉུང་མི་སྡེ་དང་ཡུལ་དེའི་ཆབ་སྲིད་ཀྱི་དཀའ་རྙོག་སེལ་བར་ཞུགས་རྒྱུའི་ཚབ་ཏུ་དྲག་གནོན་བྱེད་པར་ཞུགས་ཚེ། ཡུལ་དམག་དེ་ཚོ་དང་འབར་མའི་གཞུང་དམག་བར་ད་ལྟ་འབྱུང་བཞིན་པའི་དམག་འཐབ་དེ་ཚོ་འཕེལ་རྒྱུ་ཡིན་པ་བརྗོད། ཨུ་རུ་སུའི་དམར་ཤོག་གཞུང་གི་དཔལ་འབྱོར་ལམ་ལུགས་ལྷག་ཡུལ་ཉུང་ཤས་ནང་ནས་ཁ་རི་པིན་རྒྱ་མཚོའི་ནང་གི་རྒྱལ་ཁབ་ཁུ་པ་རུ་དཔལ་འབྱོར་ལམ་ལུགས་དེར་བསྒྱུར་བཅོས་བྱེད་རྒྱུའི་གྲོས་གླེང་ཞིག་མི་མང་ཁྲོད་འབྱུང་བཞིན་ཡོད་འདུག་རྒྱལ་ཁབ་དེའི་རྒྱལ་ས་ཧ་ཝ་ན་རུ་ཧོར་སེ་མར་ཏི་ཞེས་པའི་ཐ་མག་གི་བཟོ་གྲྭར་ལས་མི་ཚོས་རྒྱལ་ཁབ་དེའི་ནང་བཟའ་བཅའ་ལ་སོགས་པའི་དངོས་ཟོག་གི་རིན་གོང་ཆེ་བའི་སྟེང་། སྤུས་ཚད་དང་སྣ་ཁ་སོགས་ཞན་པའི་སྡུག་སྐད་བརྒྱབ་པར་དམར་ཤོག་གི་ཚོགས་མི་དང་ལས་བྱེད་ཚོས་ཉན་ཞིབ་བྱེད་པར་ཡོང་བ་དང་ཐོ་འགོད་བཞིན་ཡོད་འདུག་བགྲོ་གླེང་འདིར་ཁུ་པ་རུ་ལོ་ལྔའི་ནང་ཚུད་བཟོ་ཚོང་ཁང་དང་ས་ཁང་སོགས་ཀྱི་བདག་དབང་རྒྱལ་ཁབ་ཀྱི་དབང་རྒྱུ་ཉུང་དུ་གཏང་རྒྱུ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་ལས་དོན་ནང་གཞུང་གི་ཐེ་ཇུས་ཉུང་དུ་གཏང་རྒྱུ་སོགས་ཀྱི་གྲོས་འཆར་ཡོད་འདུག་ཡུ་རོབ་སྤྱི་མཐུན་གྱི་རྒྱལ་ཁབ་ཚོའི་དངུལ་རྩིས་བློན་ཆེན་རྣམས་གཟའ་འཁོར་འདིའི་ནང་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་ཟིལ་སུ་ཚོགས་འཛོམས་གནང་སྟེ། བུ་ལོན་ཕོན་ཆེ་རུ་ཕྱིན་པ་དང་ཚོགས་མི་རྒྱལ་ཁབ་འགའ་རེས་བུ་ལོན་འཇལ་མ་ཐུབ་པའི་གནས་སྟངས་འཕེལ་བའི་དཔལ་འབྱོར་དཀའ་རྙོག་དེ་སེལ་བར་ཞུགས་ཡོད་འདུག་ཡུ་རོ་དངུལ་ལོར་བེད་སྤྱོད་བྱེད་མཁན་རྒྱལ་ཁབ་ཁག་གི་ཁོངས་མི་གྷི་རིས་དང་ཨའི་ལན་སོགས་སུ་དཔལ་འབྱོར་དཀའ་ཚེགས་རྒྱ་ཆེ་འཕྲད་པ་དེ་ལྟར་ཡུ་རོ་བེད་སྤྱོད་བྱེད་མཁན་རྒྱལ་ཁབ་གཞན་དུ་མི་ཁྱབ་པ་བྱེད་རྒྱུ་ཡུ་རོབ་སྤྱི་མཐུན་ལ་གལ་ཆེའི་ལས་དོན་ཆགས་ཡོད་འདུག་ ཨ་རིའི་ནང་དཔལ་འབྱོར་དཀའ་ངལ་སེལ་རྒྱུའི་ལས་རིམ་ནང་གཟའ་འཁོར་འདིའི་ནང་སྲིད་འཛིན་བྷ་རག་ཨོ་བྷ་མས་སྲིད་འཛིན་གོང་མ་བུཤ་སྐབས་བརྩམས་པའི་མི་མང་ཡོངས་རྫོགས་ལ་ཁྲལ་ཚད་གཅོག་རྒྱུའི་ལས་རིམ་དེ་མུ་མཐུད་ལོ་2་རིང་ད་དུང་བྱ་རྒྱུར་ཕྱོགས་འགལ་སྲིད་དོན་ཚོགས་པ་དང་གྲོས་མཐུན་གནང་ཡོད་པ་རེད། དེང་སྐབས་ནུབ་ཕྱོགས་རྒྱལ་ཁབ་གཙོ་བོར་བྱས་པའི་འཛམ་གླིང་གི་ས་ཕྱོགས་གང་སར་ཡེ་ཤུའི་སྟོན་པ་Jesus Christ་གི་འཁྲུངས་སྐར་ཉིན་མོ་སྟེ་ཁྲིས་སི་མཱས་ཀྱི་ནམ་དུས་དགའ་སྟོན་བྱེད་འགོ་ཚུགས་པ་དང་། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་སུ་མཛེས་རྒྱན་སྣ་ཚོགས་ཀྱིས་བརྒྱན་པའི་ཁྲིས་སི་མཱས་སྡོང་པོའི་གློག་མེ་བྱིས་པའི་གླུ་དབྱངས་ཀྱི་གཟིགས་འབུལ་དང་བཅས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ཡིས་འཛིན་རིམ་དྲུག་པའི་སློབ་མ་ཞིག་དང་ཞལ་ཁ་ཕྱེ་ཡོད་པ་རེད། ཡང་འཛམ་གླིང་ནང་གི་ཁྲིས་སི་མཱས་ཀྱི་སྡོང་པོ་ཆེ་ཤོས་ཤིག་ཨི་ཊ་ལི་ཡི་གྲོང་ཁྱེར་གུ་པིའོ་རུ། ཟླ་བ་3་ཙམ་རིང་མཛེས་བཟོ་བཏོན་པའི་རྗེས་རེས་གཟའ་མིག་དམར་ཉིན་གྲུབ་འདུག་གློག་གི་ཤེལ་ཏོག་800་ཙམ་དང་མཛེས་རྒྱན་དུ་མས་བརྒྱན་པའི་སྡོང་པོ་འདི་མཐོ་ཚད་མི་ཊར་800་ཙམ་དང་ཞེང་ཁ་ཆེ་ཆུང་མི་ཊར་400་ཙམ་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ་ང་ཚོའི་དྲ་གནས་www.voatibetan.com་ལ་ཕེབས་བྱས་གསན་རྒྱུ་དང་གཟིགས་རྒྱུ་ཡོད།